ག་ལབ་དགོས་རེད། ད་མང་པོ་ཅིག་ཡང་བྲོས་ནས་སླེབས་རྒྱུ་དེ་འདྲ་མང་པོ་ཡོད་ར། ཁ་ཤས་ཕ་མ་ལ་མ་ལབ་བྱས་སླེབས་རྒྱུ་དེ་འདྲ་ཡོད་ར། ཨ་ཁུ་རང་ཕ་མ་ལ་གནང་སོང་ནས་སླེབས་རྒྱུ་རེད། བྲོས་ནས་སླེབས་རྒྱུ་རེད། ད་བྲོས་སླེབས་རྒྱུ་རེད་ད། ཕ་མ་དེ་ཚོ་ལ་ང་ཚོ་ལབ་ཡོད་མ་རེད། ངའི་རོགས་པ་བསམ་གཏན་ཟེར་ཞིག་རེད། ང་གཉིས་མཉམ་དུ་སླེབས་ཡོང་། སླེབས་ཡོང་དུས་ན་ང་ཚོའི་ཨ་མཆོག་གི་རི་ཚོ་ཡོད་ས་དུ་བ་སླེབས་དུས་སྒང་ལ་མོ་ཊ་སྐྱོན་ཅིག་ཤོར། བ་སི་ལ་སྐྱོན་ཅིག་ཤོར། ཨ་ནི་མི་འདུག་རང་དུ་ཆགས་སོང་། བཀག་སོང་། དེ་བྱེད་དུས་ངའི་པཱ་ལགས་དེ་ལ་སླེབས་བསྡད་ཤག་ཨ་ནི་ཁོང་ཚོ་མོ་ཊ་མ་རག་ག་ཞིག་དུས་ནས་ཡར་ལྟ་མར་ལྟ་ཅིག་སྒུག་བསྡད་ཤག་ཨ་ནི་དེ་ནས་ངས། གསར་འགོད་པ་ཟིག་གིས་བྱས་ནང་བཞིན་བྱས་འདུག་ད། ད་ཁི་འདི་གར་སྐོར་དང་ཁ་གར་གིན་པས། རྙོག་དྲ་བཟོ་འགྲོ་དེ། འདི་ཁ་ར་ལིང་གིན་པས་དེ་ནི། འགྲིག་ས་རེད། འགྲིག་ས། མ་བསྡད་དེ་འདི། ཨོ་ཁེ། ཅིག་ཟིན། འདི། ང་ར་ལུག་ཅང་ནང་འགྲིག་སྐོར་དག་སང་གི་ཁ་ན། མ་མོ་བེད་ཁོ་ལུག་ཅང་ནང་ལུག་མེད་ཅང་། ལུག་མེད་ཅང་ནང་འགྲིག་ས་རེད། འགྲིག་གི་འགྲིག་གི། ད་དེ་ཡིན་པས། ཨོ་ཡ་སྲུང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དགེ་བཤེས་བྱང་ཆེན་པ་ལགས་མཉམ་དུ་སླེབས་ཡོད། དེ་ཡིན་ཙང་ལ་ཡ་དགེ་བཤེས་བྱང་ཆེན་པ་ལགས་དེ་སྔོན་ཨ་ནི་སིང་ག་ལ་ལ་ཡ་འགྲུལ་བཞུད་ཕྱིན་པ་རེད། ད་ལོ་ག་ཚོད་འགྲོ་དགོས་ར། 23ལ་འགྲོ་རུང་། 23བྱས་ན་ད་ལོ་གསུམ་ལྷག་ཙམ་འགྲོ་དང་། ཨོ་བྱས་ཙང་དེ་ཙམ་པ་ལ་ཡ་ཨ་ནི་ཨ་ཁུ་བྱང་ཆེན་པ་མར་སིང་ག་ལ་འགྲོ་ཙམ་པ་གི་ཟབ་སྦྱོང་དེའི་ཁྲོད་ནས་ཅིག་ཉམས་མྱོང་ག་འདྲ་བསགས་ཡོད་མེད་དང་ཤེས་ཡོན་གསར་ག་འདྲ་ཞིག་རག་ཡོད་མེད། ཨ་ནི་ཡང་ཅིག་སྔར་ཡོད་པ་གང་ཞིག་ལ་ཡང་ད་ལྟའི་ཆ་ལ་ཡང་ཅིག་འགྱུར་བ་ག་འདྲ་ཞིག་དང་ཡང་མར་འགྲོ་ཙམ་པ་ལ་མིག་ནས་ཡང་ཅིག་སོ་སོ་ལ་ཡང་བློ་སྐྱེད་དང་མ་སོང་ན་ཡང་ག་རེ་ག་རེ་རག་ཡོད་མེད་དེ་འདྲའི་སྒང་ལ་ཡ་དེ་རིང་ཨ་ནི་ཨ་ཁུ་ང་གཉིས་ནས་གྲོས་བསྡུར་བྱས་རེད་ཟེར་བ་ར། རེད། ད་དེ་ཙམ་པ་ལ་ཡ་ད་སྤྱིར་བཏང་ཨ་ཁུ་གྲྭ་ས་དེ་ཅིག་ད་ལོ་ག་ཚོད་འགྲོ་གི་རེད། ད་ང་ཚོ་འདི་99ལོ་འདི་ལ་སླེབས་རེད་བ། ད་ཕ་ཡུལ་ལ་བྱས་ཡིན་པ་ན་ད་ཕ་ཡུལ་ནས་ལོ་གཅིག་གཉིས་གཅིག་གསུམ་ཙམ་འོ་དེ་འདྲ་ཟིག་འགྲོ་ཡོད་རེད་ད། དེ་ནས་ཡར་རྒྱ་གར་ལ་སླེབས། རྒྱ་གར་ལ་99ལོ་འདི་ལ་སླེབས། ཨ་ནི་ད་བར་དུ་ད་ག་རང་འདི་བསྡད་ཡོད་རེད། ཕ་ཡུལ་ལ་དང་པོ་དང་པོ་གྲྭ་ས་བཙུགས་ཙམ་པ་ལོ་ག་ཚོད་རེད། ལོ་16རེད། ཨ་ལས། དེ་ནས་ག་འདྲས་དགོན་པ་བཙུགས་ག་འདྲས་དྲན་སོང་ལོ་16སྒང་ལ། ད་དེ་ང་ཚོའི་ནང་ལ་འདི་འདྲ་ཡོད་རེད་ད། བུ་གཉིས་དང་བུ་མོ་གཅིག་ཡོད་རེད། ཨ་ནི་གཅིག་གྲྭ་པ་བྱེད་དགོས་རེད། དེ་ནས་ང་ལ་ཨ་ནི་པཱ་ལགས་ཀྱིས་ད་ཁྱེད་རང་གྲྭ་པ་བྱེད་དགོས་རེད་ཟེར། དེ་ང་དེ་ཡང་སྤྲོ་བ་འདྲ་བོ་འདུག་ཨ་ནི་ད་ག་རང་ང་སློབ་གྲྭ་ནས་བཏོན་ནས་ཨ་ནི་དེ་ནས་ད་ག་རང་གྲྭ་པ་བྱེད་བཞག་རེད། ཨ་ལས། ཨ་ལས་སློབ་གྲྭ་འགྲོ་རེད། རེད། སློབ་གྲྭ་དང་པོ་གཅིག་འགྲོ་རེད། དང་པོ་སློབ་གྲྭ་ལ་འགྲོ་ཡོད་རེད། ད་ང་ཚོ་མར་ཐང་རྫོང་ལ། དེང་སང་དེ་ལ་ག་རེ་ཁྱུང་མཆུ་རྫོང་ལབ་གི་འདུག་འོ་དེ་ལ་སློབ་གྲྭ་འགྲོ། སྔོན་མ་འདི་ཨ་ལགས་ཀེ་བར་གི་མིང་ཤོ་ཟེར་ཅིག་འོ་དེ་ནང་དེ་འགྲོ་རེད། དེ་ནས་ད་དེ་མཐར་ཕྱིན་ཡོད་མ་རེད། ཨ་ནི་ལོ་གཉིས་ཙམ་མེད་འགྲོ་མེད་འགྲོ་དེ་མི་ཟིན་གྱི་རེད། དེ་འདྲ་དེ་ནས་གྲྭ་པ་བྱེད་ཡག་རེད། ཨ་ལས་རེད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 ། ལོ་16སྒང་གྲྭ་པ་བྱེད། ལོ་16ཨ་ནི་རྒྱ་གར་ལ་ཡར་སླེབས་ཙམ་པ་ལོ་ག་ཚོད་རེད། རྒྱ་གར་ལ་སླེབས་དུས་ལོ་23 24རེད། 24ཟིན་གྱི་རེད། དེ་ཙམ་པ་རྒྱ་གར་ལ་ཡར་སླེབས་ཙམ་པ་དང་པོ་རྒྱ་གར་སླེབས་ཡ་བསམ་བློ་འགྲོ་ག་འདྲ་འཁོར། ད་དང་པོ་ད་གཙོ་བོ་འདི་ན་གོང་ས་མཆོག་འདི་ལ་བཞུགས་ཡོད་ར། རེད། དེ་ནས་ད་ང་ཚོ་ནི་ཨ་མཆོག་རིན་པོ་ཆེ་འདི་ལ་བཞུགས་ཡོད་ར། དེ་བྱེད་དུས་དེ་ནས་ད་ང་ཚོ་འདི་བ་ནས་མར་གྲྭ་པ་ཁ་ཤས་མི་ག་སླེབས་སོང་། མི་ག་སླེབས་དགོན་པ་ལ་སླེབས། ཨ་ནི་རྩོད་པ་བྱས་དེ་འདྲ་བྱེད་དུས་ན་ད་རྒྱ་གར་ནས་དགེ་བཤེས་དེ་འདྲ་སླེབས་ཤག་ཟེར། ད་ང་ཚོ་དང་པོ་མི་དེ་ཚོ་ངོ་ཤེས་ཀྱི་ཡོད་མ་རེད་བ། ཁོང་ཚོ་ཆོས་ར་ནང་སོང་རྩོད་པ་སོགས་བཏང་སྟེ་ད་སོ་ད་ཅིག་སྐད་དེ་ཚོ་ཅིག་མ་འདྲ་འདྲ་བོ་ཚོར་སྣང་འདྲ་བོ་དེ་འདྲ་བྱུང་སོང་། དེ་གི་ནི་ཤུགས་རྐྱེན་འདྲ་བོ་དེ་ཐེབས་ཡོད་རེད། དེ་ནས་ད་འདི་བ་ནས་ཡང་སོ་སོའི་ངོ་ཤེས་པ་དང་དེ་འདྲའི་གི་ཐོག་ནས་ཅིག་རྡ་རམ་ས་འདྲ་བོ་དང་དེ་འདྲའི་དགེ་སློང་སྒྲུབ་ན་འགྲོ་ཡ་འདྲ་བོ་དང་འོ་དེ་འདྲའི་གི་གནས་ཚུལ་མི་གི་ནས་གོ་གི་འདུག་ཨ་ནི་དེ་ནས་ཡང་ད་གོང་ས་མཆོག་གི་མདུན་ནས་དགེ་སློང་སྒྲུབ་ཡ་འདྲ་བོ་དང་དེ་འདྲའི་བྱུང་ནས་དེ་འདྲའི་གི་ཐོག་ནས་ཡང་སོ་སོ་ལ་ཤུགས་རྐྱེན་འདྲ་བོ་དེ་ཐེབས་ཡོད་རེད། དེ་ནས་ད་ཁོར་ཡུག་དེ་ཚོ་རྡ་རམ་ས་ཁོར་ཡུག་དེ་ཚོ་པར་མཐོང་ར་ད་སྤྲོ་བ་ཞིག་སྐྱེས་སོང་། འོ་དེ་འདྲ་བྱས་ནས་ད་དེ་ནས་ད་ག་རང་འགྲོ་བ་འདྲ་བོ་ཐག་ཆོད་ནས་ད་འོ་དུས་སུ་བྱས་སླེབས་ཡོང་རྒྱུ་རེད། ཨ་ཡ་ཨ་ཁུ་རང་པར་ནང་ལ་མཐོང་རྒྱུ་རྡ་རམ་ས་ལ་དེ་དང་དངོས་སུ་རྡ་རམ་ས་ལ་སླེབས་ནས་མཐོང་རྒྱུ་རྡ་རམ་ས་ལ་དེ་གཉིས་ཁྱད་པར་རེད། ད་དུང་ངས་དེ་པར་མཐོང་ཡ་གི་པར་གཅིག་ཡོད་རེད། དེ་ས་ཆ་དེ་པར་ལེན་ས་དེ་ག་བ་ཡིན་ན་ཟེར་དེ་རྩད་གཅོད་མང་པོ་བཏང་ཡིན། ཡིན་ན་ད་ལྟའི་བར་དུ་ད་ཡོད་མ་རེད། མི་གི་ཕ་ཡུལ་ན་ཡོད་རེད། ཡིན་པ་ན་ཡར་སླེབས་དུས་སྒང་དེ་ས་ཆ་དེ་ཕལ་ཆེར་གཙུག་ལག་ཁང་གི་ཐོག་ཁ་དེ་འདྲ་ཡིན་ས་རེད་བསམ་གི་འདུག་ཡིན་ན་ཏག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 ་སའི་ས་ཆ་དེ་ངས་འདི་རེད་བསམ་ས་མཛུབ་གུ་བཙུགས་ས་རག་གི་མི་འདུག་ཡིན་པ་ཡིན་ན་ད་རྡ་རམ་ས་ལ་དེ་བ་སླེབས་དུས་ད་དངོས་གནས་སྐྱིད་པོ་འདུག་ ག་རེ་ལབ་ན་ཅིག་སོ་སོ་ཕ་ཡུལ་གྱི་ས་ཆ་འདྲ་བོ་ཞིག་འདུག་རི་ཡོད་པ་ཅིག་ནགས་ཚལ་ཡོད་པ་ཅིག་དེ་བྱེད་དུས་སྒང་ལ་ད་པར་གི་ནང་མཐོང་ཡ་ནང་བཞིན་ཟིག་ད་མི་འདུག་ད་ཡིན་པ་ཡིན་ན་ད་ཧ་ལས་སྐྱིད་པོ་འདུག་བསམ་བསམ་གི་ཚོར་སྣང་ད་ཤུགས་ཆེན་པོ་སྐྱེས་སོང་། རེད། ཨ་ཁ་རང་འདི་ཁར་ས་དང་པོ་རྒྱ་གར་ལ་ཡར་སླེབས་ཙམ་པ་ལ་ཡ་ག་ལབ་དགོས་རེད། ད་མང་པོ་ཅིག་ཡང་བྲོས་ནས་སླེབས་རྒྱུ་དེ་འདྲའི་མང་པོ་ཡོད་ར། ཁ་ཤས་ཕ་མ་ལ་མ་ལབ་བྱས་སླེབས་རྒྱུ་དེ་འདྲ་ཡོད་ར། ཨ་ཁ་རང་ཕ་མ་ལ་གནང་སོང་ནས་སླེབས་རྒྱུ་རེད། བྲོས་ནས་སླེབས་རྒྱུ་རེད། ད་བྲོས་སླེབས་རྒྱུ་རེད་ད། ཕ་མ་དེ་ཚོ་ལ་ང་ཚོ་ལབ་ཡོད་མ་རེད། ང་ཚོ་དེ་དུས་མི་སྒེར་ནས་ཨ་ལགས་འཇམ་པའི་དབྱངས་གུང་ཐང་རིན་པོ་ཆེ་དགོན་པ་ལ་ཕེབས་བསྡད་ཡོད་རེད། དགོན་པ་ལ་ཕེབས། ཨ་ནི་དབྱར་གནས་ནང་ལོགས་རེད། དབྱར་གནས་ནང་ལོགས་ཨ་ནི་དེ་ཕེབས་གསུང་ཆོས་གནང་གནང་དེ་ནས་ཅིག་དེ་ནས་གུང་ཐང་རིན་པོ་ཆེ་མར་མདོ་ཡ་ཐོག་ཕེབས་སོང་། འོ་དེ་ནས་ག་ཡི་ཁ་སང་ཡིན་པ་ན་ད་ཁ་སང་དབྱར་གནས་གྲོལ་རེད་བ། དེ་རིང་དུ་བ་དེ་མི་གི་མདོ་བ་ནས་གུང་ཐང་རིན་པོ་ཆེ་གིས་དེ་ལུང་གནང་སོང་། ང་ཚོ་དེ་འགྲོ་ཡིན་པ། དེ་འགྲོ་ནས་ཨ་ནི་དེ་ནས་གུང་ཐང་རིན་པོ་ཆེ་མར་ཁྱུང་མཆུ་རྫོང་ལ་མར་ཕེབས་སོང་། ཨ་ནི་དེའི་རྗེས་ལ་ང་ཚོ་ད་ག་རང་ངའི་རོགས་པ་བསམ་གཏན་ཟེར་ཞིག་རེད། ང་གཉིས་མཉམ་དུ་སླེབས་ཡོང་། སླེབས་ཡོང་དུས་ན་ང་ཚོའི་ཨ་མཆོག་གི་རུ་ཚོ་ཡོད་ས་དུ་བ་སླེབས་དུས་སྒང་ལ་ཁོང་ཚོ་ད་མར་ཐང་རྫོང་ལ་གུང་ཐང་རིན་པོ་ཆེ་ཕེབས་དུས་དེ་ལ་མཇལ་ཁ་འགྲོ་དགོས་ལབ་ནས་ད་ཆ་ཚང་གི་དེ་ན་མོ་ཊ་བཀག་བསྡད་ཤག་མོ་ཊ་མ་རག་གི་དཀའ་ངལ་རེད་འདུག་ཨ་ནི་ང་ཚོའི་མོ་ཊ་དུ་བ་སླེབས་དུས་ན་ཨ་ནི་མོ་ཊ་སྐྱོན་ཅིག་ཤོར། བ་སི་ལ་སྐྱོན་ཅིག་ཤོར། ཨ་ནི་མི་འདུག་རང་དུ་ཆགས་སོང་། བཀག་སོང་། དེ་བྱེད་དུས་ངའི་པཱ་ལགས་དེ་ལ་སླེབས་བསྡད་ཤག་ཨ་ནི་ཁོང་ཚོ་མོ་ཊ་མ་རག་ག་ཅིག་དེ་ནས་ཡར་ལྟ་མར་ལྟ་ཅིག་སྒུག་བསྡད་ཤག་ཨ་ནི་དེ་ནས་ངས་བསམ་གཏན་ལ་ལབ་ཡིན། ངའི་པཱ་ལགས་དེ་འདུག་ད། ཨ་འདུག་ཡ་ཟེར། ངའི་པཱ་ལགས་ཁོའི་ཨ་ཞང་རེད། ཨ་ནི་ཨ་འདུག་འདུག་འདུག་ཟེར། ཨ་ཞང་དེ་ལ་འདུག་ད། དེ་ངས་ལབ་ཡིན་པ། ད་ང་གཉིས་ཨ་ནི་ཅིག་འགྲོ་གི་ཡོད་པའི་རྣམ་པ་དེ་སྟོན་ཡ་ཡོད་མ་རེད་ཟེར། ཨ་ནི་ཏག་ཏག་འདི་ཅིག་བསྡད་དུས་ཁོ་རང་ནང་ལ་སླེབས་སོང་། ང་གཉིས་ཚུར་མཐོང་སོང་ན་ཁབ་དེ་གི་ཕར་ལ་ཨ་ཁྱོད་ག་བྱེད་ཀྱི་ཡོད་ཟེར། ང་གཉིས་ད་རྫོང་ལ་ཨ་ནི་འཛིན་གྲྭ་གི་ཆེད་དུ་ཅིག་ལས་ཀ་དེ་འགྲོ་གི་ཡོད་ལབ་ཁ་ཅིག་དགོས་རེད། འོ་ད་ང་གཉིས་ཅིག་འདི་ནས་ཅིག་མ་མཐོང་ཡ་གི་ཆེད་དུ་འདྲ་མི་འདྲ་ཐབས་ཤེས་བཏང་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་ཅིག་ཐོན་ནི་ཡོད་མ་རེད་ལ། ཁོས་མཐོང་ན་ལྟོ་ཁ་ཟ་བཞག་གི་རེད་ལ་ཡིན་པ། ཨ་ནི་དེའི་བར་དེ་ལ་ལམ་འགྲོ་རྒྱུགས་ནས་མོ་ཊ་ཅིག་སླེབས་ནས་ཁོང་ཚོ་ཆ་ཚང་དེའི་ནང་འགྲོ་སོང་། ཨ་ལེ། དེ་ནས་ང་ཚོའི་བ་སི་དེ་ཏག་ཏག་བཞག་སོང་། དེ་འོ་དུས་ཚོད་ཅིག་བྲོས་ཡོང་བ་རེད། ད་ནི་བྲོས་ཡོང་ན་ད་དེ་ནས་རྗེས་ནས་ད་རྐང་པ་བརྒྱབ་ནས་ལྷ་ས་ལ་ཡོང་། ལྷ་ས་ནས་ང་ཚོ་ང་མི་གི་ཡོང་ཁ་ལ་མོ་དེ་ངས་ཡི་གེ་ཟིག་བྲིས་ནས་བཞག་ཡིན་པ། ཨ་ནི་ཁྱོད་རང་ཚོ་དེ་སེམས་ཁྲལ་མ་བྱེད་ཟེར། ངས་རྒན་དེ་ཚོ་སུ་ཡོད་དེ་ཤག་ལ་ཡི་གེ་ཟིག་བྲིས་བཞག་ང་ནི་མདོ་སྨད་བཀྲ་ཤིས་འཁྱིལ་ལ། ཨ་མདོ་བཀྲ་ཤིས་འཁྱིལ་ལ་དེ་ལ་ཨ་ནི་དཔེ་ཆ་ལྟ་ག་འགྲོ་གི་ཡོད། ཁྱོད་རང་སེམས་ཁྲལ་མ་བྱེད་ཟེར་ཡི་གེ་ཟིག་བྲིས་ནས་བཞག་བཞག་ཡིན་པ། ཨ་ནི་ངའི་རྒན་གྱིས་དེ་མཐོང་འདུག་དེ་ནས་ཁོང་ཚོས་ཁ་ཤས་ལབ་གི་འདུག་ཨ་ནི་རྒྱ་གར་བྲིས་ཟེར་གི་འདུག་དེ་ངའི་རྒན་གྱིས་རྒྱ་གར་ཡིན་གི་མ་རེད། ཨ་ནི་ཁོ་རང་ཡི་གེ་དེ་བྲིས་དེ་འདྲ་བཞག་བཞག་ཁོས་དེ་འདྲ་རྫུན་མ་བཤད་གི་མ་རེད་ཟེར། འོ་དེ་འདྲ་ལབ་འདུག་དེ་འདྲ་ལབ་གི་འདུག་ཟེར། དེ་ནས་རྗེས་ནས་ང་ཚོ་ནི་ནེ་པ་ལ་ནས་སླེབས། ནེ་པ་ལ་ནས་ད་མར་ཡི་གེ་བཏང་ཡིན། ང་ཚོ་ངོ་ཤེས་པ་ཞིག་ལྟ་བ་འདུག་ཨ་ནི་ང་ཚོ་ཡི་གེ་བྲིས་ནས་ནེ་པ་ལ་འབྱོར་བ་ནི་ཆ་ཚང་ང་ཚོ་དཀའ་ངལ་དེ་ལམ་ཁ་ནས་དཀའ་ངལ་ཆེ་གང་མ་བྱུང་བ་དང་དེ་གནས་ཚུལ་རྒྱུ་མཚན་ཆ་ཚང་ཞིག་བཤད་ཡིག་ཐོག་ཁ་བྲིས། ཁོའི་ལག་པ་བྱུང་ཁོས་སོང་བཏང་བཞག་དགོས་ལབ་སོང་། ཨ་ནི་རྗེས་ནས་དེ་མ་འཕྲོད་འདུག་དེ་ཡི་གེ་དེ་མ་སླེབས་བར་དུ་ངའི་རྒན་གྱིས་ད་ཁས་ལེན་གི་མི་འདུག་ལབ། ཨ་ཡིན། ཨ་རེད། ཨ་ནི་དེ་གར་ས་ལམ་ཁ་ནས་ཡར་སླེབས་ཙམ་པ་འགྲམ་བར་དུ་རེད། འགྲམ་ནས་རེད། ཡང་ན་ཅིག་ཟླ་བ་གཅིག་གོམ་པ་རྒྱབ་ནས་འདི་འདྲ་འདུག་ཁ་ཤས་དེ་ག་འདྲ་རེད་ཨ་ཁ། དེ་ང་ཚོ་དེ་རེད་དེ་གོམ་པ་རྒྱབ་ནས་སླེབས་རྒྱུ། ད་ང་ཚོ་དུ་བ་ནི་ཕར་སར་ག་ཤན་ཟེར་དེ་ཕར་འགྲོ་ཤག་རེད། དེ་ནས་རྒྱ་ལ་ལ་གུ་ནོ་རྒྱ་ལ་བརྒྱུད་ནས་ཨ་ནི་ང་ཚོ་རྐང་པ་རྒྱབ་ནས་ཕལ་ཆེར་ཟླ་བ་ཕྱི་མ་ཙམ་ཙམ་ཕལ་ཆེར་རྐང་པ་རྒྱབ་ནས་ཡོང་རེད། དེ་ལྟར་ང་ཚོ་ཆུ་ཆེན་པོ་དེ་བརྒལ་ནས་ཚུར་སླེབས་དུས་དེ་རེད། ཨ་ནི་དུག་ལོག་ཆ་ཚང་རློན་པ་ཆགས། དེ་རྩམ་ཁུག་ཏུ་རློན་པ་ཆགས། ཉི་མ་བཞག་བསྡད་ཡོད་རེད། རྩམ་པ་སྐམ་གི་མ་རེད་ཨ་ནི། ད་སྐམ་ན་མ་སྐམ་ན་དེ་ཉི་མ་དེ་བཞག་ཝའོ། ད་དེ་འོ་ཆུ་དེ་ནི་དེ་ནི་ཚུར། དེ་ནི་ཚུར་ཐོན་ཨ་ནི་འདི་ར། འོ་དེ། ད་ལྟ་དེ་རྒྱ་ལ་ཁ་རི་བ་ཚུར་སླེབས་དུས་དེ་ནི་དེ་རྡོ་རིང་དུ་འགྲོ། དེ་མོ་ལ་ནེ་པ་ལ་ཡི་གེ་བྲིས་འདུག་འོ་དེ་རྒྱ་མི་དང་དེ་ནི་ས་མཚམས་རེད། དེ་ཚོ་ང་ཚོ་ཡར་ཡོང་གི་ནི་ལམ་ཁ་ནས། འོ་དེ་འདྲ་ཅིག་རྐང་པ་བརྒྱབ་ནས་ང་ཚོ་ལ་ཁྲིད་མཁན་མི་གཉིས་ཡོད། ཁམས་པ་གཅིག་དང་ཨ་མདོ་གཅིག་ཁམས་པ་དེ་ད་མི་དཔེ་ཡག་པོ་འདུག་ཡ། ནི་ང་ཚོ་ཁྲིད་ཡོང་ཡར་ཡོང་ཡར་ཡོང་དེ་ལམ་ཁ་དུ་བ་ནས་ནེ་པ་ལན་གྱི་པུ་ལི་སི་ང་ཚོ་འཇུ་པེ་ཤ་འདྲ་བོ་དང་དེ་འདྲ་ཕོག་གི་འདུག་དེ་ནས་ཁོ་རང་འདི་ལབ་སོང་བ། ད་ང་ཚོ་འདི་ནས་མར་འགྲོ་དུས་གང་པུ་ལི་སི་ད་དེ་ནས་འཇུ་གི་རེད། ཡིན་པ་ཡིན་ན་ཁྱོད་སེམས་ཁྲལ་བྱེད་དགོས་མ་རེད། ཁོ་ལག་པ་ཤོར་ན་འགྲིག་གི་ཡོད་མ་རེད། ཁྱོད་ཚོ་ལག་པ་ཤོར་ན་གནང་གི་ཡོད་མ་རེད། ཨ་ནི་ཁྱོད་རང་ཚོའི་ལག་པ་ཨ་ནི་ཁོ་ལ་ཡིད་ཆེས་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་པེ་ཤ་འདྲ་བོ་དང་དེ་ནས་ག་ཚོད་ཡོད་ན་ཁོའི་ལག་པ་བཞག་ནས་ཨ་ནི་སྣེ་ལེན་ཁང་ནང་སླེབས་དུས་གང་ལ་ཁོ་དེ་སླེབས་ཡོང་གི་རེད་ལབ་སོང་བ། ད་ང་ཚོ་ད་ཤེས་ར་ཡོད་མ་རེད། ངའི་རོགས་པ་གཅིག་ཡོད་རེད། དེ་ལ་པེ་ཤ་གཅིག་ཡོད་རེད། ང་ཚོ་དེ་པེ་ཤ་དེ་ཚོ་ལག་པ་བཞག་པར་ཆས་རེད། པར་ཆས་དེ་ཚོ་ཁོའི་ལག་པ་བཞག་མི་གཞན་པ་དེ་ཚོ་ཁ་ཤས་ཁ་ཤས་ཡིད་ཆེས་ཤིག་བཞག་གི་འདུག་ཁ་ཤས་ཁ་ཤས་འཇོག་གི་མི་འདུག་ དེ་ནས་ང་ཚོ་མར་འགྲོ་དུས་ཏག་ཏག་ཨ་ནི་པུ་ལི་སི་ང་ཚོ་འཇུས་སོང་བ། དེ་ནས་ཁོ་རྒྱབ་ལོགས་མར་འཕུར་ནས་ཡོང་གི་འདུག་དེ་ང་ཚོ་ཁོའི་རྩ་ལ་འགྲོ་ནས་ཁོས་ང་ཚོ་ཨ་ནི་ངའི་རྗེས་ལ་མ་ཡོང་འདུག་ཁྱོད་ཚོ་ཡར་རྒྱུགས་ཟེར། ང་ཚོ་ཡར་སོང་འཇུས་སོང་བ། འཇུས་དེ་ནས་ཅང་བྱེད་ཡ་དེ་མི་འདུག་ང་ཚོ་དེ་འདྲ་ཟིག་བཏང་སོང་བ། དེ་ནས་ང་ཚོ་རོགས་པ་ད་དེ་ག་ས་ཁོའི་རོགས་པ་ཨ་མདོ་དེ་ང་ཚོ་མཉམ་དུ་ཡོད་རེད། དེ་ནས་ཅིག་ང་ཚོ་བཏང་སོང་བ། བཏང་ནས་དེ་ནས་ང་ཚོ་སྣེ་ལེན་ཁང་ནང་ང་ཚོ་སྣེ་ལེན་ཁང་གི་ཉོ་དགོས་ཡོད་མ་རེད། གཞན་པ་ཨ་ནི་ནེ་པ་ལ་སང་གི་པུ་ལི་སི་གི་འཇུས་དེ་ནས་པུ་ལི་སི་ལག་པ་ནས་སོང་ཉོ་དགོས་ཀྱི་འདུག་སྣེ་ལེན་ཁང་གི་ཉོ་དགོས་ཀྱི་འདུག་ད། རེད། ད་ང་ཚོ་དེ་ཉོ་མ་དགོས་པ་ཅིག་མི་90ཅིག་ཡོད་རེད། མཉམ་དུ་ནི་སྣེ་ལེན་ཁང་འབྱོར། ཨ་ནི་ཉི་མ་གཉིས་གསུམ་ཙམ་གྱི་རྗེས་ལ་ཁོ་སླེབས་སོང་ཁམས་པ་དེ། དེ་དང་བསྟན་འཛིན་ལགས་དེ་ཁོ་སླེབས་སོང་། སླེབས་ཡོང་ང་ཚོ་ཡང་ཁོ་རང་ལག་པ་བཅོས་ཀྱི་པེ་ཤ་དེ་ཚོ་ག་ཚོད་ཡོད་ན་ཁོ་རང་ཐོ་རྒྱག་ནང་བཞིན་ཅིག་ག་ཚང་ཆ་ཚང་རྩིས་རྒྱག་དེ་རིགས་ཅིག་འགྲོ་སོང་། ཁོ་མི་ང་ཚོ་གི་ཚར་13མ་དེ་ཡིན་ཙང་། ཨོ། ད་ང་ཚོ་ལ་ཁོའི་མིང་ལ་བསྟན་འཛིན་ལགས་ཡིན་ལབ་སོང་སྟེ། ད་དེ་མིང་དེ་ཏག་ཏག་ཡིན་ས་མ་རེད། ད་ཁོ་རང་མིང་ངོ་ནས་དེ་ལབ་ན་ཁོ་རང་ལ་ཉེན་ཁ་ཡོད་ར། ཨོ་དེ་གི་མིང་དེ་ཏག་ཏག་ཡིན་ས་མ་རེད། ན་མི་ཡ་རབས་ཞེ་པོ་ཞིག་འདུག་ཡ། ཨ་རེད། ཨོ་དེ་འདྲ་བྱེད་ཡོང་རྒྱུ་རེད།